ཨོ་ལགས་སོ་ད། ཨོ་ད་རྗེ་བཙུན་བློ་བཟང་ཆོས་རྒྱལ་མཚན་གྱིས་ནི་བླ་མ་མཆོད་པའི་ཆོ་ག་ཁོ་རང་ནང་དེ་འདྲ་གསུངས་ཡོད་རེད། མདོ་རྒྱུད་དམ་པའི་མན་ངག་འོ་མའི་མཚོ། རྣམ་དཔྱོད་ས་འཛིན་དབང་པོས་བསྲུབས་པ་ལས། སྔོན་མེད་ལེགས་བཤད་བདུད་རྩིའི་ཀེ་ལ་ཤ། སྐལ་བཟང་ལེགས་བྲིས་ཚོགས་ཀྱི་ངལ་འཚོ་སྒྲུབ། ཟེར་ནས། ད་བླ་མ་མཆོད་པ་འདི་ནི་ག་རེ་ཟེར་ན། དེ་ད་གྲུབ་ཆེན་འདྲ་བོ་དེ་འདྲའི་བླ་མ་རྩ་ཆེན་པོ་གཅིག་གིས་མར་ཅིག་ཨ་ནི་ཞལ་བཀོད་གནང་ནས་གདམས་པ་གནང་བཞག་པ་དེ་ཙམ་མ་ཡིན་པ། མདོ་རྒྱུད་དམ་པའི་མན་ངག་འོ་མའི་མཚོ་ཟེར་ནས། ཨ་ནི་བླ་མའི་མན་ངག་གཙོ་བོ་རེད་བ། ད་དེ་ག་དེའི་ཁུངས་དེ་ཨ་ནི་མདོ་དང་རྒྱུད་སྡེ་ལ་ཐུག་བསྡད་པ། འོ་ད་དེ་བྱས། མདོ་རྒྱུད་དམ་པའི་མན་ངག་འོ་མའི་མཚོ་ཟེར། ད་དེ་ཡང་པའི་ཉམས་མྱོང་ཚད་མ་ཅན་གྱི་སྐྱེས་བུ་གིས་ལེགས་པར་བཤད་པའི་ཚུལ་དུ་ཚུར་བསྒྲིགས་དགོས་རེད་བ། དེ་ཚིག་གིས་ཞུ་བ་ཡིན་ཙ་ནི། རྣམ་དཔྱོད་ས་འཛིན་དབང་པོས་བསྲུབས་པ་ལས། སྔོན་མེད་ལེགས་བཤད་བདུད་རྩིའི་ཀེ་ལ་ཤ་ཟེར། དེ་དང་ནི་སྔོན་མ་མཚོ་མ་དྲོས་ག་རེ་ཟེར་ན་མཐའ་ཡི་རྒྱ་མཚོ་ཆེན་པོ་ལྷ་རྣམས་ཀྱིས་བསྲུབས་པ་ལས། ཨ་ནི་འཆི་བ་མེད་པའི་བདུད་རྩི་ཐོན་པ་རེད་བ། འོ་དེ་དཔེ་བཞག་ནས། ཨ་ནི་རྣམ་དཔྱོད་ཀྱི་ཨ་ནི་ས་འཛིན་དབང་པོས་བསྲུབས་པ་ལས། སྔོན་མེད་པའི་ལེགས་པར་བཤད་པ། ཨ་ནི་ཀེ་ལ་ཤ། འོ་དེ་འདྲ་ཅིག་དང་། སྐལ་བཟང་ལེགས་བྲིས་ཚོགས་ཀྱི་ངལ་འཚོ་སྒྲུབ་ཟེར་ནས། འོ་ལགས་སོ། ད་བདུད་རྩི་དེ་ལྷ་དེ་ཚོ་གི་འཚོ་རྟེན་འདྲ་བོ་དེ་བདུད་རྩི་དེ་ཆགས་པ་རེད་བ། འོ་དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་པའི་ཐར་པ་དང་ཐམས་ཅད་མཁྱེན་པ་བགྲོད་པར་བྱེད་པའི་ད་སྲོག་འདྲ་བོ་དེ། སྲོག་འཚོ་ཡག་གི་ཆ་རྐྱེན་འདྲ་བོ་དེ་ད་འདི་བླ་མའི་རྣལ་འབྱོར་འདི་རེད་ཟེར། ཐར་པའི་སྲོག་ལྟ་བུ་ཅིག་འོ་ད་དེ་འདྲའི་གི་རེད་བ། སྐལ་བཟང་ལེགས་བྲིས་ཚོགས་ཀྱི་ངལ་འཚོ་སྒྲུབ། གང་དེར་གུས་ལྡན་སློབ་མ་མཐའ་དག་གི། གཉིད་མུན་མ་ལུས་སེལ་བའི་སྒྲོན་མེ་དང་། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ནི། མཐའ་དག་མངོན་དུ་འགུགས་པའི་ལྕགས་ཀྱུའང་ཡིན་ཟེར། གང་དེར་གུས་ལྡན་སློབ་མ་མཐའ་དག་གི། གཉིད་མུན་མ་ལུས་སེལ་བའི་སྒྲོན་མེ་ཡིན་གསུངས། ད་ང་ཚོ་ད་དེ་ནས་མར་ཅིག་སློབ་བརྒྱུད་རི་བོ་དགེ་ལྡན་པའི་ད་ཆོས་བརྒྱུད་ལ་ཞུགས་མཁན་གྱི་བསྟན་རྒྱབ་ལ་སྐྱེས་བསྡད་མཁན་གྱི་ཉམས་ལེན་བྱེད་མཁན་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་གཉིད་ཀྱི་མུན་པ་མ་ལུས་པ་སེལ་བའི་སྒྲོན་མེ་ལྟ་བུ་ཅིག་ཡིན། གཉིད་མུན་མ་ལུས་སེལ་བའི་སྒྲོན་མེ་དང་། ད་ཡང་འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ནི། མཐའ་དག་མྱུར་དུ་འགུགས་པའི་ལྕགས་ཀྱུའང་ཡིན་ཟེར། ད་ཅིག་ལེགས་པར་བཤད་པ་གཞན་དག་ཡིན་ན་ཅིག་ཕར་ཕྱིན་གྱི་འགྲེལ་བ་རྣམ་འགྲེལ་གྱི་འགྲེལ་བ་འདྲ་བོ་དེ་འདྲ་ཡིན་ན་ཁོ། དེ་ལ་བརྟེན་ནས་དགོས་སོགས་ཆོས་བཞིའི་དགོས་པ་འགྲུབ་ཡ་དེ་ཡོད་རེད་བ། ཡིན་ན་ཡང་ད་འདི་གཙོ་བོ་ད་བླ་མའི་རྣལ་འབྱོར་ཡིན་ས་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་མྱུར་དུ་འགུགས་པར་བྱེད་པ། ད་ཟུང་འཇུག་གི་གོ་འཕང་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཡང་པའི་བསྐལ་བརྒྱ་གྲངས་མེད་ཀྱི་ཚོགས་བསགས་པ་ལ་མ་ལྟོས་པར་སྙིགས་དུས་ཀྱི་ཚེ་ཐུང་གཅིག་ལྟ་བུ་ལ་མྱུར་དུ་འགུགས་པར་བྱེད་པ་བ། ད་དེ་འདྲས་ཀྱི་ཐབས་མཁས་ཀྱི་མན་ངག་འཕྲུལ་མཚང་ཆེན་པོ་ཅིག་ཡིན་པ་རེད་བ། འོ་དེ་ནི་ད་ལྟ་མྱུར་དུ་འགུགས་པའི་ལྕགས་ཀྱུའང་ཡིན། ང་ད་ཏོག་ཙམ་གསུངས་འདུག་ཨ། འོ་ད་དེ་ནང་བཞིན་བྱས་ན་ད་བླ་མའི་རྣལ་འབྱོར་ཨ་ནི་རྩ་ཆེན་པོ་དང་དངོས་གནས་མདོ་རྒྱུད་དམ་པའི་མན་ངག་གང་ག་པའི་སྟན་ཐོག་གཅིག་ཏུ་ཉམས་སུ་ལེན་ཡ་ཡོད་དེ་བ། འོ་ད་དེ་འདྲ་ཅིག་རེད་གསུངས། ད་དེ་རེད། ད་དེ་གི་བླ་མའི་རྣལ་འབྱོར་གྱི་ཆེ་ཆུང་འདྲ་བ་བྱས། འོ་ད་འདི་རེད། ཨ་ནི་ས་གསུམ་གྱི་དེ་ནི་སྒྲོན་མེ་གཅིག་པོ། འོ་ལགས་སོ། འོ་དེ་ནི་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དང་གྲུབ་མཆོག་དྷརྨ་བཛྲ་ཡབ་སྲས་ཀྱི་བཀའ་སྲོལ། ཨ་ནི་པའི་འོ་ལམ་གྱི་སྲོག་དམ་པ། ཨ་ནི་པའི་གསང་བ་འདུས་པའི་རྩ་ཤེས་རྒྱུད་ལས་བྱུང་བའི་མན་ངག་དམ་པ། འོ་པའི་དེ་ནི་ག་ཟེར་ན་བླ་མཆོད་བདེ་སྟོང་དབྱེར་མེད་མ་གྲགས་པའི་ད་ཁྲིད། ཁྲིད་རྒྱུན་དང་བསྡུས་དོན་ཅིག་ད་ཕུལ་བའི་སྐབས་སུ་བབ་པ་དེ་འདྲ་རེད། ད་ས་བཅད་ཀྱི་དབང་དུ་བྱས་ན། སྔོན་འགྲོ་དངོས་གཞི་མཇུག་གསུམ་ཡོད་རེད་བ། ད་སྔོན་འགྲོ་སྐོར་དེ་ཁ་སང་ད་ཞུས་ཟིན་པ་རེད། ད་སྐྱབས་འགྲོ། ད་སྐྱབས་འགྲོ་དེ་ཚོ་སྤྱིར་བཏང་སྐྱབས་འགྲོ་ཟེར་ཡ་དེ་ད་ཆོས་རྩ་ཆེན་པོ། དངོས་གནས་དྲང་གནས་ཀྱིས་ང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་ཟེར་དུས་ག་ལ་སྔོན་འགྲོ་གི་ཆོས་ཙམ་འཛིན་ན་དེ་ལོག་རྟོག་ཆེན་པོ་ཅིག་རེད་བ། ད་གཞུང་དངོས་གཞི་ཡང་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀྱིས་ཟིན་པ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་བ། ད་ཐོག་མ་དེ་ལ་ཁོ་ཀུན་སློང་གི་ཚུལ་དེ་ལ་གལ་ཆེན་པོ་ཅིག་རེད། བར་དུ་ཡང་གལ་ཆེ་བ། ཐ་མ་ཡང་གལ་ཆེ་བ་རེད་བ། འོ་ད་དེ་འདྲའི་ཅིག་ཡིན་པ་བྱས། ད་དེ་འདྲའི་ཅིག་བྱས། ད་སྐྱབས་འགྲོ་སེམས་བསྐྱེད་ད་ཞེས་པ་ཞུ་དགོས་མ་རེད། ཨ་ནི་ཚོགས་ཞིང་བསགས་ད་དུས་ག་ལ་ཨ་ནི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གིས་དེ་ནས་ད་སྐུ་ལུས་ལ་ཨ་ནི་ཚོགས་ཞིང་ལུས་དཀྱིལ་གྱི་ལྷ་དེ་ཚོ་གསལ་བཏབ་འོང་དུས། དེ་ནས་དཔེར་ན་ད་ཀུན་ཏུ་བཟང་པོ་དེ་ད་ཚིགས་ཆེན་བརྒྱད་ཡོད་རེད་བ། དཀྱིལ་འཁོར་གཡས་གཡོན་གཅིག་ཨ་ནི་ཞབས་པུས་གཡས་གཡོན་གཉིས། ཨ་ནི་འདི་སྐུ་ཡི་ཕྲག་པ་གཡས་གཡོན་གཉིས། ཨ་ནི་པུས་མོ་གཡས་གཡོན་གཉིས། འོ་དེ་འདྲའི་ཅིག་ལ་ཚིགས་ཆེན་བརྒྱད་དེ་ལ་ཀུན་ཏུ་བཟང་པོ་བརྒྱད་བསམ་བློ་བཏང་ན་ད་བདེ་བོ་འདྲ་ཡོད་རེད། དེ་ནས་དེ་མེད་ན་ཨ་ནི་ཡང་ན། བླ་མའི་སྐུ་དེ་པ་ཨ་ནི་སྐུ་གཟུགས་དེ་པ་ཤེལ་སྒོ་ནང་བཞིན་བསམ་བློ་བཏང་ནས། འདི་གྲངས་ཀྱི་ རུས་པ་ཡི་ཟེར་བ་དེ་ཁ་ཐུག་དེ་ལ་ནི། བླ་མའི་སྐུ་ཡི་གྲངས་ཀ་སྙིང་ག་དེ་ལ། སྙིང་གའི་ཁ་ཐུག་ཕྱི་ལོགས་དེ་ལ་ནི་ཀུན་བཟང་གཅིག་བསམ་བློ་བཏང་ནས། ད་དེ་གི་ཕར་རང་འདྲ་རྙིང་པ་འདྲ་བོ་དེ་ག་བ་ག་ས་ལ་ཕར་ཚིག་ག་བ་ཡོད་ན་དེར་གཟུགས་བརྙན་ཤར་བསྡད་པ་ན་ཡིན་གྱི་བསམ་བློ་གཏོང་ན་ཡང་དེ་འགྲིག་གི་རེད་ཟེར། འོ་ཐུགས་ཟེར་གི་ད་དེ་ལུས་དཀྱིལ་གྱི་ལྷ་དེ་གི་ནི་ཞལ་གསུམ་ཕྱག་དྲུག་པ་གསང་བ་འདུས་པའི་གཞུང་ནས་བཤད་པ་ནང་བཞིན་གྱི་བྱས། ད་དེ་ནས་སྙིང་ག་བླ་མའི་ཐུགས་ཀ་དེ་ལ། ད་ཐུགས་ཀ་ལ་སྤྱིར་བཏང་བྱས་ན་རྒྱལ་བ་རྡོ་རྗེ་འཆང་ཡོད་རེད་བ། རྒྱལ་བ་རྡོ་རྗེ་འཆང་དེ་འཁྱེར་ཡོང་རེད། ཨ་ནི་ལུས་དཀྱིལ་གྱི་ནང་ནས་ཨ་ནི་སྙིང་ག་ལ་མི་བསྐྱོད་པ་གཅིག་འཁྱེར་ཡོང་རེད། སྙིང་ག་ལ་མཱ་མ་ཀཱི་གཅིག་འཁྱེར་ཡོང་རེད། ཨ་ནི་སྙིང་ག་ལ་འཇམ་པའི་དབྱངས་གཅིག་འཁྱེར་ཡོང་གི་རེད། འོ་དེ་དེ་སྙིང་ག་ལ་ལྷ་མང་པོ་ཅིག་འཁྱེར་འདུག་དེ་ཡིན་དུས་དེ་ནས་རྒྱལ་བ་རྡོ་རྗེ་འཆང་དེ་ཏོག་ཙམ་ཕར་ཆེ་སུ་བསམ་བློ་གཏོང་ན་ཡང་འགྲིག་ཡོད་ས་རེད། ད་ལུས་དཀྱིལ་གྱི་ལྷ་དེ་ཚོ་ཆུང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 ་བསམ་བློ་བཏང་། ད་ལུས་དཀྱིལ་གྱི་ལྷ་ནང་ནས་སྙིང་ག་མི་བསྐྱོད་པ་བྱས། དེའི་པང་དེ་ལ་ནི་ཡུམ་མཱ་མ་ཀཱི་ཕར་འཁྱུད་བྱས་ན་འགྲིག་རེད། ད་ལྟེ་བ་རིན་འབྱུང་ཡོད་རེད། ལྟེ་བ་ལ་རིན་འབྱུང་དེ་གི་པང་ལ་ཨ་ནི་སྤྱན་མ་གིས་འཁྱུད། སྙིང་ག་མི་བསྐྱོད་པའི་པང་ལ་མཱ་མ་ཀཱི་འཁྱུད། མགྲིན་པ་འོད་དཔག་མེད་ཀྱི་པང་དེ་ནི་གོས་དཀར་མོས་འཁྱུད། ད་སྤྱི་གཙུག་དེ་རྣམ་སྣང་ཡོད་རེད་བ། འོ་དེའི་པང་དུ་སྒྲོལ་མས་འཁྱུད་ན་འགྲིག་གི་རེད། ཡང་ན་སྒྲོལ་མ་དེ་དེ་གོང་ཙམ་ལ་བཞག་ན་འགྲིག་གི་རེད། ཨ་ནི་རྣམ་སྣང་གི་གོང་ཙམ་ལ་ཨ་ནི་ག་རེ་ཟེར་ན་ཨ་ནི་གཙུག་ཏོར་གྱི་ལེབ་ཐུབ་པ་ཅིག་ལ་ཨ་ནི་བྱམས་པ། གཙུག་ཏོར་གྱི་རྩེ་ལ་ནི་གཙུག་ཏོར་འཁོར་ལོས་སྒྱུར་བ་ཟེར། ད་གཙུག་ཏོར་ཟེར་ན་མི་འདུག་ད་དབུ་ཞྭ་རེད་བ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དབུ་ཞྭ་གསེར་མདོག་རེད་བ། འོ་དེ་ནང་ནས་ཡང་བསམ་བློ་གཏོང་ཡོད་རེད་བ། འོ་ད་དེ་འདྲ་བྱས་ནས་ནི་འཇམ་དཔལ་དེ་ད་ལྟ་མི་བསྐྱོད་པ་གི་རྒྱབ་དེར་བསམ་བློ་གཏོང་དགོས་རེད་ཟེར། རྒྱལ་བ་རིན་པོ་ཆེ་གི་གསང་འདུས་མ་ཡང་སྔོན་མ་བླ་མའི་རྣལ་འབྱོར་བླ་མ་གྱི་བཀའ་དྲིན་ནང་དུ་དེ་འདྲ་གསུངས་འདུག་འོ་ད་འདུག་སེ་བྱས་ད་ལུས་དཀྱིལ་གྱི་ལྷ་དེ་དེ་འདྲའི་ཁྱད་པར་ཡོད་བསམ་པ་བྱས་ན། འོ་ད་ལུས་དཀྱིལ་སྒོམ་ཡག་གི་ཡང་ཞལ་ཤེས་འདྲ་བོ་དེ་ད་དེ་འདྲའི་ཅིག་མེད་འགྲོ། འོ་ད་དེ་མ་གཏོགས་དེ་ནས་གཞན་ཞུ་ཡག་གི་མི་འདུག་ཨ་ནི་ད་ཚོགས་ཞིང་དེ་ཚོ་མི་རེ་ངོ་རེ་གང་ག་ཨ་ནི་སྒོམ་འོང་དུས་གང་ག་ཐུགས་རྒྱུད་ཡང་གཅིག་པ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་སྐུ་ཡི་རྣམ་སྤྲུལ་ཡིན་བསྡད་པ་ཅིག་བསམ་བློ་གཏོང་དགོས་ཀྱི་ཡོད་རེད་བ། དེ་བྱས། དེ་ནས་ད་གོང་གི་ཉམས་ལེན་བྱིན་རླབས་རྒྱུད་དེ་ལ་རིམ་པ་ལྔ་ཡོད་རེད། དེ་ནས་གཅིག་མ་དེ་རྗེ་རིན་པོ་ཆེ་གི་དབུ་ཡི་དབུ་གཙུག་དེ་ནས་ཡང་ཁ་ཐུག་ལ་ཡོད་པ་དེ། ད་དགའ་ལྡན་ཕྱག་ཆེན་གྱི་བརྒྱུད་པ་ཟེར་ནས་ད་འདི་བླ་མ་མཆོད་པ་འདི་གི་བརྒྱུད་པ་དེ་རེད་བ། དགའ་ལྡན་ཕྱག་རྒྱ་ཆེན་པོ་ད་ལྟ་བའི་ལྟ་ཁྲིད་ཀྱི་བརྒྱུད་པ། སྙན་བརྒྱུད་ཀྱི་བརྒྱུད་པ་དེ་རེད། འོ་ད་དེ་ངོ་བོ་བླ་མ་དེ་དང་དེ་ཡིན་པ་ལ་ཕྱག་ཆེན་གསོལ་འདེབས་ནང་ལ་ཡོད་པ་ནང་བཞིན་བྱས་ནས། འོ་ལགས་སོ། ད་ནི་ག་རེ་ཡིན་ན་ད། ཁྱབ་བདག་རྡོ་རྗེ་འཆང་ནས་བཟུང་སྟེ་དྲིན་ཅན་རྩ་བའི་བླ་མའི་བར་བླ་མ་དེ་ཚོ་དེ། ངོ་བོ་བླ་མ་དེ་དང་དེ་ཡིན་པ་ལ་རྣམ་པ་རྗེ་བཙུན་འཇམ་དཔལ་དབྱངས་སྐུ་མདོག་དམར་སེར་རལ་གྲི་དེ་གླེགས་བམ་བསྣམས་བསྡད་པ་དེ་ཤ་མདངས་ཀྱི་བསམ་བློ་གཏོང་དགོས་ཀྱི་རེད། འོ་ད་དེ་རེད། ད་ལྟའི་རྗེ་རིན་པོ་ཆེའི་དབུའི་ཁ་ཐུག་དེ་བྱས། དེ་ནས་རྗེ་རིན་པོ་ཆེའི་མདུན་ལ་གསང་བ་འདུས་པ་ཡོད་རེད་བ། འོ་འདིའི་ཁ་ཐུག་དེ་ནས་ནི་དེ་ནས་ད་ཡར་དེ་འདི་ཁ་ཐུག་ནས་ནི་གསང་བ་འདུས་པའི་བླ་བརྒྱུད་གསོལ་འདེབས་དེ་བྱས། དེ་ནས་གཡས་ལ་དེ་ནས་ག་རེ་ན། འོ་ལགས་སོ། འཇིགས་བྱེད་ཡོད་རེད་བ། འཇིགས་བྱེད་ཁ་ཐུག་ནི་འཇིགས་བྱེད་ཀྱི་བླ་བརྒྱུད། རྒྱབ་ལ་ཨ་ནི་དེ་ཡོད་རེད་བ། ཀྱེ་རྡོར། ཀྱེ་རྡོར་དེ་ཁ་ཐུག་དེ་ལ་ཀྱེ་རྡོར་གྱི་བརྒྱུད་པ་དེ་ད་ནི་ཐོག་མ་གོ་དགོས་མ་རེད། དེའི་ཚབ་དེ་ལ་བཀའ་གདམས་ཐིག་ལེ་16་དེ་བརྒྱུད་པ་དེ་ཡོད་རེད། འོ་ད་ཐུགས་རྗེ་མཉམ་མེད་ཇོ་བོ་ཆེན་པོ་ནས་བཟུང་སྟེ་བཀའ་གདམས་ཐིག་ལེ་16་དེ་གཡོན་ལ་བདེ་མཆོག་ཡོད་ན་བདེ་མཆོག་གི་བརྒྱུད་རིམ་བྱས་པ་འདུག་བྱས་ནས། མི་རྗེའི་འོག་ལ་དཀྱིལ་མ་ལ་བླ་མ་བཅས་ཕྱོགས་བཞི་ལ་ཡི་དམ་རེད་བ། འོ་དེ་ཁ་ཐུག་དེ་ལ་ཡང་ཨ་ནི་ཉམས་ལེན་བྱིན་རླབས་རྒྱུད་ཀྱི་བརྒྱུད་པ་ལྔ་དེ། འོ་དེ་འདྲའི་ས་འདི་ཙམ་ཅིག་གསུངས་ལ། དེ་ནས་རྒྱ་ཆེན་སྤྱོད་བརྒྱུད་དེ་ལ་ཡང་དེ་ནས་ག་རེ་ཟེར་ན་གཡས་དེ་ལ་ད་གཙོ་བོ་བྱམས་པ་ཐོགས་མེད་དབྱིག་གཉེན་རྣམ་གྲོལ་སྡེ་མཆོག་སྡེ་འདུལ་བའི་སྡེ་དང་གྲགས་པའི་དཔལ་སྲིད་བཟང་ཀུ་ས་ལི་གཉིས་གསེར་གླིང་པ་ཟེར་བླ་མ་10་11་བྱས་ཡོད་རེད། འོ་དེ་ཁོ་རང་ཡང་ཚོམ་ཚོམ་གཅིག་བྱས། ད་དེའི་འོག་ལ་ཨ་ནི་ཚོམ་ཚོམ་ཚོགས་པ་འདྲ་བོ་གསུམ་ཡོད་རེད་བ། དེ་བཀའ་གདམས་བརྒྱུད་གསུམ་རེད་བ། དེའི་འོག་ལ་ཚོགས་པ་གཅིག་ཡོད་རེད་བ། ད་དེ་བཀའ་གདམས་གསར་མ་རྗེ་རིན་པོ་ཆེ་ནས་རང་གི་དྲིན་ཅན་རྩ་བའི་བླ་མའི་བར་དུ་ཨ་ནི་ཕ་ཇོ་ལ་གཅིག་པ་རེད། ད་འཇམ་དབྱངས། འཇམ་དབྱངས་བྱས་ཟབ་མོ་ལྟ་བརྒྱུད་དེ་ལ་འཇམ་དབྱངས་རེད་བ། དེ་ཡོད་མེད་འཕྱོངས་རྒྱས་ཀླུ་སྒྲུབ་དང་། ཟླ་བ་གྲགས་པ་རིག་པའི་ཁུ་བྱུག་ཅན། སངས་རྒྱས་དཀོན་མཆོག་འཕགས་པ་ཡབ་སྲས། འོ་དེ་འདྲའི་བླ་མ་བདུན་བྱས་ཀྱི་ཡོད་རེད། ད་དེའི་འོག་ལ་དེ་ནས་ག་རེ་ཟེར་ན། འོ་ལགས་སོ། ཡང་བཀའ་གདམས་བརྒྱུད་གསུམ་དེ་བྱས་ཚོགས་པ་གསུངས་འདུག་དེ་ནས་དེའི་འོག་དེ་ལ་ད་དགེ་ལྡན་ག་རེ་ཟེར་བཀའ་གདམས་གསར་མའི་ཚོགས་བླ་མ་དེ་གི་དེ། འོ་ད་དོ་ཟེར་བྱས་ནས་ད་གསར་དུ་དང་དེ་འདྲ་བྱས་རེད་དོ། འོ་ཡ་ད་དེ་མ་གཏོགས་དེ་ནས་མི་ཞིག་ད་ཞུ་དགོས་ཡ་མི་འདུག་ད་དེ་འདྲའི་བྱས་ནས་ཨ་ནི་འོ་རེད། ད་ཆོས་དཀོན་མཆོག་དེ་ཨ་ནི་མཚོན་དོན་འདྲ་བོ་དེ་ལ་བླམ་ཚོགས་ཞིང་མི་རེ་ངོ་རེ་གི་ཨ་ནི་མདུན་དེ་ལ་ཨ་ནི་ཆོས་པོ་ཏི་རེ་རེ་རེ་ངོ་བོ་ཆོས་དཀོན་མཆོག་འགོག་ལམ་གྱི་ཡོན་ཏན་ཡིན་པ་ལ་རྣམ་པ་ཆོས་པོ་ཏི་རེ་རེ་བསམ་བློ་གཏོང་ན། ད་དེ་ཆོས་དཀོན་མཆོག་ཨ་ནི་ཆོས་རྗེ་གཞན་རྣམ་པ་ཚོ་གི་རྒྱབ་ལོགས་ལ་ཆོས་དེ་ནས་པའི་པོ་ཏི་གྲ་སྒྲིག་བརྩིགས་པ་ནང་བཞིན་བསམ་བློ་གཏོང་ཡ་དེ་འདྲས་འདུག་བ། ད་ད་ལྟ་འདི་ལ་དེ་འདྲས་མི་འདུག་བ། ད་འདུག་སེ་བྱས་ནས་འགྲིག་གི་རེད། ཨ་ནི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་དེ་ནས་མདུན་ནས་ཕར་གྲལ་གཅིག་ཡོད་རེད་བ། ད་དེ་ནང་ལ་དེ་ནས་སོ་སོ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ག་ཚོད་ཡོད་ན་དེ་ཚོ་ཐམས་ཅད་འོ་ལགས་སོ་ས་ད་ཤེས་མཇལ་དུས་ཀྱི་རྣམ་པ་བསམ་བློ་བཏང་ན་འགྲིག་གི་རེད། འོ་ལགས་སོ། ད་དེ་རེད། ད་གཞན་ད་ཞུ་དགོས་ཡ་དེ་མི་འདུག་ད་གཙོ་བོ་གལ་ཆེ་ཤོས་དེ་ད་གཙོ་བོ་དེ་རེད་བ། གཙོ་བོ་དེ་ད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གང་ག་ངོ་བོ་ཡིན་མིན་འདྲ་བོ་ཅིག་འོ་དེ་ནས་པའི་བསམ་བློ་གཏོང་ཡ་རེད་བ། ད་མངོན་སུམ་པ་ལྟ་བུ་ཅིག་བཞུགས་ཡོད་བསམ་པ་བྱས་ནས་ནི། ད་སོ་སོ་དེ་ཚོགས་ཞིང་གི་མདུན་དེ་ལ་ནི་པུས་མོ་བཙུགས་ཐལ་མོ་སྦྱར། ལུས་ངག་ཡིད་གསུམ་ནི་ཚོགས་ཀྱི་ཞིང་ལ་གཏད་ནས་ད། དེ་འདྲའི་ཅིག་ཡོད་དེ་བ་འདྲ་བོ་ཅིག་བསམ་གཏོང་ད། འོ་ད་དེ་རེད། དེ་ནི་མཆོད་པ་བྱིན་རླབས་དང་དེ་ཚོ་གོང་ལ་འགྲོ་ཚར་རེད། ད་དེ་ཚོ་སྐབས་སུ་ཡང་ཅིག་མཆོད་པ་ཕ་གི་ལ་ཡོད་དེ་བ་དེ་དམིགས་རྟེན་བྱས་ནས་ད་རྒྱ་གང་ཆེ་ཆེ་ཅིག་བསམ་བློ་གཏོང་ཡ་དེ་ཡང་ཀུན་ཏུ་བཟང་པོ་མཆོད་སྤྲིན་ཟེར་ཡ་ད་དེ་ནི་མཆོད་པ་དངོས་གནས་ཅིག་བསམ་བློ་རྒྱ་ཆེན་པོ་ཅིག་གཏོང་ན། ད་མཆོད་པ་གཅིག་གི་གོ་ས་ལ་གཅིག་གིས་གོ་མི་འགོག་པ། བདུད་ཀྱི་ཡུལ་ལ་ཁ་ཐུག་འཇིག་རྟེན་དང་། བདུད་ར་མི་འབྱུང་འཇིག་རྟེན་ཁྲ་མི་འབྱུང་ཟེར་གསུངས་པ་ནང་བཞིན་གཅིག་གིས་འོ་བསམ་བློ་གཏོང་ཡ་དེ་འདྲ་ཅིག་ཡིན་པ་རེད། ད་དེ་ཚོ་མན་ངག་ཟེར་ན་མི་འདུག་ཞལ་ཤེས་ད་དེ་འདྲ་འདུག་བ། འོ་རྒྱ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་བསམ་བློ་གཏོང་། འོ་ཡ་ད་དེ་འདྲ་ཅིག་རེད། ད་འོ་ད་དེ་འདྲ་མ་གཏོགས་དེ་འདྲ་ཞིག་རེད། འོ་རེད། ད་སེམས་བསྐྱེད་ཀྱི་སྐབས་དེ་ལ་སེམས་བསྐྱེད་འབྲས་བུ་ལམ་བྱེད་ཟེར་དུས། ཚོགས་ཞིང་མར་བསྡུ་འོང་དུས། སྐྱབས་འགྲོའི་ཚོགས་ཞིང་གི་གཙོ་བོ་བླ་མ་ཐུབ་པའི་དབང་པོ་དེ་དེ་ལས་རང་སྒྲ་སྙན་པ་ཞིག་བྱུང་ནས་རང་ལ་ཐིམ། ཨ་ནི་རང་ཉིད་ཐུབ་པའི་དབང་པོའི་སྐུ་ལ་གྱུར་ཡང་། དངོས་གནས་རང་ཉིད་ཇི་སྐད་ཟེར་དེ་བ་དེ་ཐུབ་དབང་གི་སྐུ་ལ་གྱུར། ཨ་ནི་རང་ལས་ཕར་ཐུབ་དབང་གྲངས་མེད་པ་སྤྲོས་ནས་ནི་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ལ་ཐུབ་པའི་དབང་པོ་རེ་རེ་བཞུགས་ནས་དེ་གི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་བསམ་གྱིས་མི་ཁྱབ་པ་བསྟན་ནས། ཨ་ནི་བའི་སེམས་ཅན་ཐམས་ཅད་རྒྱུད་མ་སྨིན་པ་ནས་སྨིན་པར་གྲོལ། ཨ་ནི་གྲོལ་བ་མངོན་པར་རྫོགས་པར་སངས་རྒྱས་ཟེར་ན་མི་འདུག་བ། དེ་འདྲའི་ཐུབ་དབང་གོ་འཕང་ལ་བཀོད་ནས། ཐམས་ཅད་དུ་དེ་འདྲའི་ཐུབ་དབང་གོ་འཕང་ལ་བཀོད་པ་དེ་ད་སེམས་བསྐྱེད་འབྲས་བུའི་ལམ་བྱེད། ད་གསང་སྔགས་དང་འབྲེལ་བའི་ནི་མན་ངག་ཅིག་ཡིན་པ་རེད། འོ་དེ་ཡང་ཅིག་སྒོམ་དགོས་ཀྱི་རེད། འོ་ཡ། འོ་ད་དེ་འདྲ་རེད། ད་གཞན་དེ་ནི་མ་ད་ཞིག་གི་ལག་ཡོད་མ་རེད། འོ་ཡ། ད་དེ་ནི་མ་ད་ཚོགས་ཞིང་ཨ་ནི་སྤྱན་འདྲེན་དེ་ག་དུས་ལ་ཨ་ནི་ཚོགས་ཞིང་རེ་རེ་ལ་ག་ཚོད་ཞུ་བ་ནང་བཞིན་ཨ་ནི་ཚོགས་ཞིང་ཆ་ཚང་རེ་རེ་བསྟིམ་དགོས་རེད་བ། འོ་ཐུགས་རྗེ་ཆེ། གང་ཅི་མགོ་རྒྱལ་བ་རྡོ་རྗེ་འཆང་ནས་གཞུག་གི་ད་ཆོས་སྐྱོང་དེ་ཡིན་ཁྱེད་ཐམས་ཅད་འོ་ལགས་སོ། ཁོ་རྣམ་པ་དེ་དེ་ནི་སྐུ་ཡི་རྣམ་པ་མི་འདྲ་བ་རེད་མ་གཏོགས་ངོ་བོ་སྤངས་རྟོགས་མཉམ་པ། སངས་རྒྱས་ཐམས་ཅད་གཙོ་དང་ནི་ཆོས་ཀུན་འགྲོ་བའི་དོན་བྱེད་པ་མཉམ་པ་ཉིད་དེ་ཟེར་དེ་ནི་དེ་གསུངས་རེད་བ། ད་དེ་ནང་བཞིན་གྱི་མཉམ་པ་ཉིད། འོ་ཐམས་ཅད་སྤངས་རྟོགས་ཆ་མཉམ་པ་དང་ཐམས་ཅད་བླ་མའི་སྤྲུལ་པ། འོ་དེ་ནི་ཚོགས་ཞིང་དེ་ཚོ་ཡང་ཨ་ནི་ཡང་ཅིག་མཆོད་བཤམས་ནང་ལ་སྐུ་འདྲ་བསྒྲིགས་བཞུགས་པའི་བཟོ་འདྲ། བཀའ་གལ་ཆེན་མཛད་པ་འཕྲིན་ལས་འདྲ་བ་མེད་མཁན་དེ་འདྲ་བསམ་བློ་གཏོང་རྒྱུ་མེད་རེད། གང་ཐུབ་ཅིང་མཛད་པ་འཕྲིན་ལས་འདི་སྤྲུལ་པ་རབ་འབྱམས་སྤྲོ་བཞིན་པ་སེམས་ཅན་ཐམས་ཅད་འོ་ལགས་སོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་བཞིན་པ། ཨ་ནི་རང་ལ་ཡང་བའི་ཐུགས་རྗེ་བཞིན་དུ་སྤྱན་གྱིས་གཟིགས་ནས་ཐུགས་ཀྱི་གཟིགས་པ་འཇུག་བཞིན་པ། ཨ་ནི་བུ་འདི་ཉིད་ད་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས་ལྷུང་། འོ་ལགས་སོ་རང་གིས་རང་བསླུས། དེ་འདྲའི་ཅིག་ཡིན་པ་ཡིན་ཙང་ད་འདི་ཡར་ཁྲིད་ཅིག་ཐར་པ་མི་གནས་པའི་མྱང་འདས་ལ་གོ་འཕང་ལ་བཀོད་ན་བཀོད་ཐུབ་ན་ཅི་མ་རུང་སྙམ་པའི་ཐུགས་བརྩེ་བ་ཆེན་པོའི་དགོངས་པ་འཇུག་བཞིན་པ་འོ་ད་དེ་འདྲའི་ཅིག་བསམ་གཏོང་དགོས་རེད་ཟེར་བ། ད་དེ་ཚོ་གཞན་ཞིག་མི་ང་ནི་དེ་འདྲ་རེད། ད་དེ་འདྲ་ཅིག་བྱེད་རོགས། དེ་ནས་ད་ཕྱག་འཚལ་བའི་ཁ་ཐུག་ལ་ནི་འོ་ལགས་སོ་ད་ཚོགས་ཞིང་དེ་ཚོ་ལ་ལུས་གྲངས་མེད་པར་སྤྲུལ་ནས་ནི་ཕྱག་ཕུལ་ཡ་དང་། ཨ་ནི་ངག་གི་སྒོ་ནས་ཡང་ཅིག་བསྟོད་དབྱངས་བརྗོད་འོང་དུས་དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་ཟེར་ནས། འཇིག་རྟེན་གྱི་ཁམས་ཀྱི་དངོས་པོ་ཕྲ་རགས་ཀྱི་བེམ་པོའི་ཆོས་གང་གང་འདྲ་ཅིག་ཡིན་ན་སོ་སོ་རང་སྒྲ་མེད་མཁན་ཡོད་མ་རེད་བ་སྒྲ། འོ་དེ་ཡིན་དུས་སྒྲ་ཕྲ་རགས་ཐམས་ཅད་པའི་བླ་མའི་ཨ་ནི་ཡོན་ཏན་བརྗོད་པའི་དབྱངས་ཀྱི་ངོ་བོ་ལ་མོས་ན་ཡང་འགྲིག་ཡོད་རེད་ད། འོ་ད་དེ་འདྲ་ཅིག་མེད་པ་བྱས་ནས་ཨ་ནི་དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ་ཀུན་གྱིས། ཨ་ནི་ཡིད་ཀྱི་སྒོ་ནས་ཕྱག་བྱེད་འོང་དུས་དེ་ག་ནང་བཞིན་སྐུ་གསུང་ཐུགས་ཀྱི་གསང་བ་བླ་ན་མེད་པའི་ཡོན་ཏན་ལྷག་པར་དུ་ཡང་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས་གསུངས་ཏེ། ཨ་ནི་ འཇིག་རྟེན་ཀུན་གྱི་སེམས་ཅན་ཐམས་ཅད་ཀྱི་དུས་གཅིག་ཉིད་དུ་ཐེ་ཚོམ་དོན་བྱུང་ནས་དེ་དག་རེ་རེའི་མདུན་དུ་དེ་ཉིད་ཀྱི་སྐུ་དང་གསུང་གི་བཀོད་པ་དུས་གཅིག་ཏུ་མཛད་པ་མཛད་ཅིང་རྟོགས་པ་ཉིད་ཞུ་བ་ཟེར་བ་ད་དེ་འདྲ་གི་བསམ་མི་ཁྱབ་ཀྱི་ཡོན་ཏན་འོ་དེ་ཚོ་དྲན་པ་བྱས་ནས་ནི་ཕྱག་ཕུལ་ཡ་ད་དེ་འདྲ་ཡིན་པ་རེད་བ། འོ་ཡ་ད་དེ་འདྲ་ཅིག་རེད། ད་དེ་འདྲ་ཅིག་བྱས་ད་དེ་འདྲ་མ་མཆོད་པ། ད་བྱས་ཙང་མཆོད་པ་དེ་ལ་ཡང་ནི་ཕྱི་ནང་འདོད་ཡོན་ལྷ་མོའི་ཆོ་གས་ཁྱབ་གསུངས་རེད། སྤྱིར་བཏང་ནང་གི་མཆོད་པ་འོག་ནས་ཡོང་གི་རེད། དེ་ཁོ་ན་མཆོད་པ་འོག་ནས་ཡོང་གི་རེད་དེ། ཡིན་ན་ཡང་ད་ལྟ་ཅིག་མཆོད་པ་ཕུལ་ཡོང་དུས་ཆུ་ཡི་མཆོད་པ་དང་མེ་ཏོག་དེ་ཚོ་དེ་ག་ཟེར་གྱི་དངོས་པོ་རང་ག་བའི་མེ་ཏོག་ཕལ་པ་ལྟ་བུ་བསམ་བློ་གཏོང་མི་བདེ་བ་མ་ཡིན་པ། ཁ་སང་ཨ་ནི་བྱིན་གྱིས་བརླབས་ཤིག་བརླབས་པའི་ཁ་ཐུག་ནས་འབྱུང་བ་ནང་བཞིན་བྱས་ནས་ངོ་བོ་དེ་ག་རང་ཁོ་བདེ་སྟོང་གི་ཡེ་ཤེས་ཡིན་བསྡད་པ་འོ་ད་དེ་འདྲས་ཞིག་བསམ་བློ་གཏོང་དགོས་ཀྱི་ཡོད་རེད་བ། དེ་བསམ་བློ་གཏོང་པ་ཡིན་ན་ཨ་ནི་ཁོ་མཆོད་པ་དེ་ཡང་ཁོ་འཁོར་བའི་རྩ་བ་བདག་འཛིན་གྱི་གཉེན་པོར་འགྲོ་ཡ་དང་། ནི་བདེ་བ་དེ་ལ་ཁོ་ཐུན་མོང་དང་ཐུན་མོང་མ་ཡིན་པའི་བདེ་བ་གཉིས་བསམ་བློ་གཏོང་པ་ཡིན་ན། ཨ་ནི་ཁོ་ཐུན་མོང་བའི་བདེ་བ་ཡིན་ན་ཞིང་མཐའ་འགོག་ཐུབ་ཡ། ཐུན་མོང་མ་ཡིན་པའི་བདེ་བ་ཡིན་ན་སྲིད་མཐའ་ཡང་འགོག་ཐུབ་ངེས་དེ་འདྲ་ཆགས་ཀྱི་རེད་བ། འོ་དེ་བྱེད་དུས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྙིང་རྗེ་ཉམས་ལེན་ཡང་ཚོགས་འགྲོ་གི་ཡོད། ད་དེ་འདྲ་ཅིག་ཡིན་མིན་འགྲོ། འོ་ལགས་སོ། ད་དེ་བྱས་ནས་ནི་མཆོད་པ་དེ་ཚོ་ཕུལ་ཐུགས་རྒྱུད་ལ་ཟག་མེད་བདེ་བ་འབྱུང་བའི་མོས་པ་བྱས་ཏེ། འོ་ད་ལྟ་བཅའ་བཤད་ཀྱི་ཚུལ་འདྲ་བོ་དེ་ད་དེ་འདྲ་ཅིག་ད། ད་དེ་ནས་མ་ད་དེ་ནས་མཎྜལ་རེད་བ། མཎྜལ། ཨ་ནི་མཆོད་པ་དེ་ལ་ཆུ་བཞི་འབུལ་བ། ཉེར་སྤྱོད་ལྔ་འབུལ་བ། ཨ་ནི་འདོད་ཡོན་ལྔ་འབུལ་བ། ཨ་ནི་ད་མཎྜལ། ད་མཎྜལ་དེ་ལ་ནི་ལགས་སོ། ད་ཕྱིའི་མཎྜལ་ཟེར་ཡ་དེ་ཕྱིའི་སྣོད་བཅུད་རི་རབ་ལ་སོགས་པའི་བཀོད་པ་བསམ་གྱིས་མི་ཁྱབ་པ་དེ། ནང་མཎྜལ་ནང་གི་མཎྜལ་ནང་བཅུད་ཀྱིས་བསྡུས་པའི་ཤ་ཁྲག་རུས་གསུམ་དོན་སྙིང་དང་བཅས་པ། འོ་དེ་གི་དེ་གསང་བའི་མཎྜལ་དེ། ལགས་སོ། ད་བདེ་བ་ཆེན་པོའི་ཡེ་ཤེས་བསྐྱེད་པ་བྱེད། དེ་ཁོ་ན་ཉིད་ཀྱི་མཎྜལ་ཟེར་ཡ་དེ། ཨ་ནི་བདེ་བའི་དེ་ཁོ་ན་ཉིད་བདེ་བའི་སྟོང་ཉིད་ངེས་པ་ན་དེ་ཁོ་ན་ཉིད་མེད་དེ་བདེ་སྟོང་དབྱེར་མེད་ཀྱི་དེ་ཁོ་ན་ཉིད་མཎྜལ་དང་། ཨ་ནི་བདེན་གཉིས་དབྱེར་མེད་ཟེར་ད་ཟུང་འཇུག་གི་གོ་བ་རླུང་སེམས་ཙམ་ལས་གྲུབ་པའི་འོ་ལགས་སོ་མཎྜལ་ཕུལ་ཡ་བ་དེ་འདྲ་བྱུང་ན་དེ་ནི་གོང་དུ་བསྟན་པའི་སྒྲོན་མེ་དང་མཎྜལ་གྱི་ཚིག་ནང་གསུངས་པ་ནང་བཞིན་བ་ད་དེ་དགོས་རེད་བ། འོ་ད་དེ་གི་ཚིག་ནང་གསུངས་པ་དེ་ཁོ་ན་ཉིད་མཎྜལ་གང་ག་ཡ་བསམ་བློ་གཏོང་ནས། ད་བྱེ་བ་ཕྲག་གཅིག་གླིང་བཞི་ལྷུན་པོ་ཆེ། ད་དེ་བྱས་དུས་སོ་སོ་མཎྜལ་ཡིན་ན་མཎྜལ་དེ་ཨ་ནི་ཇི་ལྟར་བཏང་ཡང་ད་དེ་མཎྜལ་དེ་ཚོམ་བུ་བཀོད་ཡ་དེ་ཚོ་བྱས་ནས། ཨ་ནི་ད་མཎྜལ་དང་མཆོད་པ་གཉིས་དེ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་དུས། མཆོད་པའི་སྐབས་སུ་ཨ་ནི་གཟུགས་ཅན་ཆུང་ངུ་གཅིག་གི་གོ་ས་ལ་གཟུགས་ཅན་གཞན་བཀོད་མི་འགྲིག་པ་ཡོད་པ་དེ་བསམ་བློ་མ་གཏོང་ན་འགྲིག་གི་ཡོད་རེད། མཎྜལ་གྱི་སྐབས་སུ་ཁོ་རང་སོ་སོ་ཐ་ན་མཎྜལ་ནས་ས་གཞི་གོར་གོར་ཆུང་ཆུང་ཅིག་ཡོང་དགོས་རེད་བ་ད། འོ་དེའི་ནང་ལོགས་དེ་ལ་དེ་ཆེ་རུ་མ་སོང་བ། ཨ་ནི་གླིང་བཞི་རི་རབ་དང་བཅས་པ་དེ་ཡང་བྱེ་བ་ཕྲག་བརྒྱ་གི་གླིང་བཞི་དང་བཅས་པ་ཆུང་དུ་མ་སོང་བ་དེ་ནང་ལ་ཏག་ཏག་ཆུད་བསྡད་པ་ཅིག་འོ་དེ་འདྲས་ཅིག་ཁོ་ཟུང་འཇུག་གི་ཡོན་ཏན་རེད་བ་དེ་ཚོ། འོ་དེ་འདྲས་ཀྱི་ཅིག་ང་རང་ཚོ་བློ་ཡུལ་ལ་མ་ཆུད་པའི་བཟོ་འདྲ་བ་ཅིག་བསམ་བློ་ཅིག་མ་གཏོང་ན།